པ་མཚུངས་པར་སྤྱོད་པ་ཞེས་བགྱི། ཡང་སྔ་མ་དང་གསུམ་གནས་པ་ཁས་བླངས། གང་ཡིན་དེ་རྣམས་ཀྱིས་ཕྱི་དར་གྱི་དབྱར་གྱི་གནས་མལ་འདི་ལ་གནས་ཏེ། བོད་ཀྱི་ནང་པའི་རིས་མེད་དགོན་སྡེ་ཁག་གི་དགེ་འདུན་པ་རྣམས་དེ་རིང་བོད་ཟླ་6པའི་ཚེས་16ཉིན་ནས་བཟུང་དབྱར་སྔ་མ་ཟླ་བ་གསུམ་དབྱར་གནས་ལ་ཞུགས་པའི་དབུ་ཚུགས་ཡོད་པ་རེད། འདི་ག་རྒྱ་གར་ལྷོ་ཕྱོགས་སེ་ར་ཐེག་ཆེན་གླིང་ལ་ཆ་མཚོན་ན། དེ་རིང་སྔ་དྲོ་ཕྱག་ཚོད་4པ་ཙམ་ལ་ཐོག་མར་དབྱར་བདག་བགྲེས་པ་དགེ་སློང་རྣམས་ཀྱིས་མཁན་རིན་པོ་ཆེའི་དྲུང་ནས་དབྱར་གནས་ཀྱི་སྡོམ་པ་ཞུས་པའི་རྗེས། དབྱར་བདག་གཞོན་པ་ཚོར་གནང་བ་དང་། དེ་ནས་དབྱར་བདག་པ་དགེ་སློང་20ཐམ་པ་ཡོད་པ་རྣམས་ཀྱི་དྲུང་ནས་སེ་ར་ཚོགས་ཆེན་གྱི་འདུ་ཁང་ནང་སེ་ར་བྱེས་སྨད་གཉིས་ཀྱི་དགེ་འདུན་པ་རྣམས་ཀྱིས་དབྱར་ཁས་ལེན་གནང་སོང་། དབྱར་གནས་ཞེས་པ་དེ་ནི་གཙོ་བོ་དབྱར་ཁའི་དུས་སུ་ལམ་ཁ་ལ་འབུ་སྲིན་མང་བའི་དུས་ཚོད་ཡིན་སྟབས། སེམས་ཅན་ལ་གནོད་འཚེ་མ་ཡོང་བ་དང་། ཆར་ཆུས་རང་ཉིད་ཀྱི་ལུས་སྲོག་ལ་ཉེན་ཁ་མ་འཕྲད་པ། ཐོས་བསམ་སློབ་གཉེར་གོང་འཕེལ་ཡོང་བ་བཅས་ཀྱི་ཆེད་དུ། སྟོན་པ་བཅོམ་ལྡན་འདས་ཀྱིས་མཉན་ཡོད་དུ་དགེ་འདུན་པ་རྣམས་ལ་དབྱར་ཁ་ཟླ་བ་གསུམ་རིང་དགོན་པའི་ཕྱི་ལ་མ་ཕེབས་པར་དགོན་པ་རང་ལ་གནས་དགོས་པའི་དབྱར་གནས་ཀྱི་འདུལ་ཁྲིམས་དེ་སྲོལ་གཏོད་གནང་བ་རེད་འདུག་དེ་ཡང་སེ་ར་བྱེས་ཀྱི་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་ལགས་ནས་ངོ་སྤྲོད་གནང་སོང་། དབྱར་གནས་ཟེར་དུས་ནང་ལ་ག་རེ་ཟེར་ཟེར་ན། གནས་གཅིག་ལ་དུས་རྒྱུན་དང་མ་འདྲ་བ། ད་དུས་རྒྱུན་ཞུས་པ་ནང་བཞིན་གང་ལྟར་དབྱར་གྱི་གནས་སྐབས་སུ་ཆར་པ་ཆར་ཆུ་མང་པོ་ཡོད་རེད། དེ་ནས་འབུ་སྲིན་མང་པོ་དུས་རྒྱུན་དང་མ་འདྲ་བ་དཔེ་མང་པོ་ཡོད་དེ། ད་འདི་ཚོ་དེ་འདྲའི་རྒྱུག་ཡོད་ཙང་། དེ་ནས་གནས་གཅིག་ལ་རེད་བ། ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ཕར་ཚུར་ལྗོངས་རྒྱུ་ག་ལ་སོགས་པ་མ་ཡིན་པ། གནས་གཅིག་ལ་དེ་ནི་ག་རེ་ཟེར་དགོས་རེད། གཏན་དུ་གཏན་ཆགས་པར་གནས་པ། དེ་ཡང་ཆོ་གའི་སྒོ་ནས་རེད་བ། གཏན་ཆགས་པར་གནས་པ་དེ་ནི་ཁས་བླངས་ནས་དམ་བཅའ་བྱེད་ཅིག་ལ་དབྱར་གནས་པ་ཟེར་གྱི་ཡོད་རེད། དབྱར་གནས་ཀྱི་དུས་སྐབས་སུ་གལ་ཏེ་ཆོས་ལྡན་གྱི་ལས་དོན་གལ་ཆེན་དབང་གིས་ཕྱི་ལ་འགྲོ་དགོས་བྱུང་ཚེ། བདུན་ཕྲག་གཅིག་གི་རྗེས་དབྱར་བདག་པའི་དྲུང་ནས་ཕྱི་ལ་འགྲོ་ཆོག་པའི་གནང་བ་ཞུ་དགོས་ཀྱི་ཡོད་པ་དང་། དེ་ཡང་བདུན་ཕྲག་གཅིག་ལས་མང་བ་ཞུ་ཆོག་གི་མེད་པ་རེད་འདུག་སེ་ར་ཐེག་ཆེན་གླིང་ལ་ཆ་མཚོན་ན། འདི་ལོ་དབྱར་ཁས་ལེན་གནང་མཁན་དགེ་སློང་གྲངས་1616དང་། དགེ་ཚུལ་གྲངས་2138བཅས་ཁྱོན་དགེ་འདུན་ཞལ་གྲངས་3654དབྱར་ཁས་ལེན་གནང་ཡོད་པ་རེད་འདུག་སྤྱིར་འདི་ལོ་བོད་ཟླ་6པ་གཉིས་འཁེལ་ཡོད་པའི་རྐྱེན་གྱིས། ཁག་ཅིག་ནས་བོད་ཟླ་6པ་སྔ་མར་དབྱར་ཁས་ལེན་གནང་ཡོད་པ་རེད་འདུག་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་བཀའ་སློབ་ལམ་སྟོན་ཞུས་དོན་བཞིན། གདན་ས་གསུམ་ནང་འདི་ལོ་དབྱར་གནས་དེ་བོད་ཟླ་6པ་ཕྱི་མའི་ནང་ཁས་ལེན་གནང་ཡོད་པ་རེད་འདུག་ད་ག་ནང་བཞིན་དབྱར་གནས་ལ་ཞུགས་པའི་རིང་། མི་སྐྱ་ཕོ་མོ་ཚོས་དགེ་འདུན་པ་ཚོར་བསྙེན་བཀུར་ཞུས་པ་ཡིན་ན། དུས་རྒྱུན་ལས་ལྷག་པའི་ཕན་ཡོན་ཆེ་བ་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།